ཁམས་བཟང་། ད་རིང་ང་ཚོའི་གི་བརྗོད་གཞི་གཉིད་མི་ཡར་བའི་ཐན་རྫས་ཐོག་ལ་འགྲེལ་བཤད་རྒྱག་གི་ཡིན། ཐན་རྫས། དཔེ་མཚོན་འདྲ་ཅིག་ལེན་པ་ན། གལ་སྲིད་ང་ལ་མེ་ཏོག་བརྒྱད། མེ་ཏོག་བརྒྱད་ཡོད་པ་ལས་དེ་ནས་གསུམ་ཉུང་དུ་ཕྱིན་ན་ག་ཚོད་ཡིན་མེད། ད་དེ་ལ་ང་ལ་མེ་ཏོག་བརྒྱད་འདུག་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་བརྒྱད་དེ་ནས་གསུམ་ཉུང་དུ་བཏང་བ་ཡིན་ན། ད་ང་ཚོས་ཉུང་དུ་བཏང་བའི་སྐབས་སུ་ག་དུས་ནས་རྟགས་དེ་འཐེན་རྟགས་བེད་སྤྱོད་གཏོང་དགོས། ད་ག་ཚོད་ཉུང་དུ་བཏང་དགོས་ལ་སོ། གསུམ་ཉུང་དུ་བཏང་དགོས་ར། ཉུང་དུ་བཏང་བ་ལ་དུས་འཐེན་དགོས། དེ་ཚོ་གསུམ་འཐེན། དེ་བརྒྱད་ནང་ལོགས་ནས་ངེད་ཀྱིས་གཅིག་གཉིས་གསུམ། གསུམ་འཐེན་པ་ཡིན་ན་ག་ཚོད་ལྷག་འདུག་ལབ་ན། ལྔ་ལྷག་འདུག་ཨ། ཨ་ནི་བརྒྱད། མེ་ཏོག་བརྒྱད་ཡོད་པ་ལས་ཨ་ནི་གསུམ་ཉུང་དུ་བཏང་བ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་དགོས་ལབ་ན། ལྔ་ཐོབ་དགོས། ག་ཚོད་ལྷག་འདུག་ལབ་ན་མེ་ཏོག་ལྔ་ལྷག་འདུག་ཨ། དེ་ང་ཚོས་ཀྱི་དེའི་གྲངས་ཀ་དེ་ལ་གཟིགས་པ་ཡིན་ན། གྲངས་ཀ་འདི་ཚོ་གཉིས་ལ་ང་ཚོས་ཀྱི་འཐེན་བྱའི་གྲངས། གྲངས་ཀ་འདི་ནས་འདི་འཐེན་དགོས་ར། ཉུང་དུ་བཏང་བ་ལ་དུས་འཐེན་དགོས་དགོས་ར། དེ་སོང་འཐེན་བྱའི་གྲངས་ལ་རེད། ཨ་ནི་འདི་རྟགས་འདི་ལ་ང་ཚོས་ཀྱི་འཐེན་རྟགས། རྩི་ཐབས་ག་རེ་བྱེད་དགོས་ལབ་ན། འཐེན་རྩིས་བྱེད་ཀྱི་ཡོད་ཙང་ང་ཚོ་ཡི་རྟགས་འདི་འཐེན་རྟགས་བེད་སྤྱོད་གཏོང་དགོས། ཨ་ནི་མེ་ཏོག་བརྒྱད་ཡོད་པ་ལས་གསུམ་ཉུང་དུ་བཏང་དུས་ང་ཚོ་ལ་མེ་ཏོག་ག་ཚོད་ཐོབ་དགོས་འདུག་ལབ་ན། ལྔ་ཐོབ་དགོས་འདུག་ཨ། འདིའི་གྲངས་འདི་ལ་ང་ཚོ་གིས་འཐེན་ཐོབ་ལ་ཞུ་དགོས། ད་ང་ཚོ་ཡི་འཐེན་རྩིས་ཞུ་བའི་སྐབས་སུ་ག་དུས་ནས་ཉུང་དུ་འགྲོ་དགོས། ཉུང་དུ་སོང་བ་ལ་སོ། ད་དཔེ་མཚོན་དེ་ནང་བཞིན་ལེན་པ་ཡིན་ན། སྔོན་ལ་མེ་ཏོག་བརྒྱད་ཡོད། བརྒྱད་ནས་གསུམ་འཐེན་པ་ཡིན་ན་ང་ལ་ག་ཚོད་ཐོབ་དགོས་འདུག་ལབ་ན། ལྔ་ཐོབ་དགོས་འདུག་ཨ། ད་ཉུང་རུ་འགྲོ་སོང་ཨ། འཐེན་རྩིས་བཏང་བའི་སྐབས་སུ་ང་ཚོ་ཉུང་དུ་འགྲོ་དགོས་རེད། ད་འཐེན་རྩིས་ལ་ང་ཚོས་ཀྱི་ཐ་སྙད་གཞན་པའི་ག་རེ་ཐོག་ནས་གོ་དགོས་ལབ་ན། དེ་ལ་ང་ཚོས་ཧེ་བག་ཡང་ཞུ་དགོས་རེད། ཁྱད་པར་ཡང་ཞུ་དགོས་རེད། ཨ་ནི་དེ་ལ་འཐེན་པ་ལ་ཡང་ཞུ་ནས་འགྲིག་གོ། དཔེ་ཆ་བཞག་ན་མེ་ཏོག་བརྒྱད་དང་མེ་ཏོག་གསུམ་བར་ལ་ཁྱད་པར་ག་ཚོད་ལབ་ན། མེ་ཏོག་ལྔ་ཡི་ཁྱད་པར་ཡོད་རེད་ལབ་ར། ད་བརྒྱད་དང་གསུམ་བར་གྱི་ཧེ་བག་ག་ཚོད་ལབ་ན། ལྔ་ཞུ་ན་འགྲིག་གོ། ད་འཐེན་རྩིས་ཞུ་བའི་སྐབས་སུ་ང་ཚོས་ཉུང་དུ་སོང་བ། ཧེ་བག་ཁྱད་པར་འཐེན་པ་ཞུ་ནས་འགྲིག་གོ། ད་ང་ཚོས་དཔེ་མཚོན་གཞན་པ་འདྲ་བོ་ཞིག་ལེན་པ་ཡིན་ན། ད་གྲངས་ཀ་དེ་ལ་གཟིགས་དང་ར། 49ནས་ཨ་ནི་19འཐེན་པ་ལ་ས། 49ལས་19ཡིས་ཉུང་བ་ལབ་དགོས། ད་དེ་ང་ཚོས་ཀྱི་གཞུང་འབྲེལ་ཐོག་ལ་བརྩིས་པ་ཡིན་ན། ད་དེ་ལ་དཔེ་རིས་དེ་ལ་གཟིགས་པ་ཡིན་ན། ད་དེ་ལ། འདི་གོང་གི་སློབ་ཚན་འདི་ནང་ལ་ང་ཚོ་ཡི་གནས་དང་གནས་ཐོབ་སྦྱངས་ཚར་ར། འདི་གཅིག་གནས། འདི་བཅུ་གནས། ད་འདི་ནང་ལོགས་ལ་ང་ཚོ་ཡི་གཟིགས་པ་ཡིན་ན། འདིའི་དཔེ་རིས་འདི་གིས་ང་ཚོའི་ག་རེ་མཚོན་གྱི་ཡོད་ལབ་ན། 49མཚོན་གྱི་ཡོད་རེད། གྲངས་ག་ཚོད་ལབ་ན་བཅུ་ཆེན་བཞི་འདུག་ཨ། 10 20 30 40། བཅུ་ཆེན་བཞི་དང་གཅིག་ཆེན་དགུ། དེ་གིས་49མཚོན་གྱི་ཡོད་རེད། དེ་ལ་49ཐོན་ས། ད་གྲངས་ཀ་འོག་འདི་ལ་19མཚོན་གྱི་ཡོད་རེད། གཅིག་ཆེན་གཅིག་བཅུ་ཆེན་གཅིག་དང་གཅིག་ཆེན་དགུ། ད་49དེ་ནས་ང་ཚོས་ཀྱི་19འཐེན་པ་ཡིན་ན་ག་ཚོད་ཡིན་མེད། ད་འདི་ང་ཚོས་ཀྱི་འཐེན་རྩིས་ཡང་མིན་ན་སྡོམ་རྩིས་བཏང་བའི་སྐབས་སུ་གོང་གི་སློབ་ཚན་ལ་འགྲེལ་བཤད་བརྒྱབ་ཚར་བ་ནང་བཞིན། ག་དུས་ནས་ང་ཚོས་ཀྱི་རིགས་མཐུན་པ་དེ་ཚོ་འཐེན་ཐུབ་ལེན་པ། གཅིག་ཆེན་ནས་གཅིག་ཆེན་འཐེན་ཐུབ་རེད། བཅུ་ཆེན་ནས་བཅུ་ཆེན་འཐེན་ཐུབ་རེད། གཅིག་ཆེན་ནས་བཅུ་ཆེན་འཐེན་ཐུབ་ཡོད་མ་རེད། བཅུ་ཆེན་ནས་གཅིག་ཆེན་འཐེན་ཐུབ་ཡོད་མ་རེད། དེ་སོང་ཙང་ང་ཚོས་ཀྱི་ག་དུས་ནས་གཅིག་ཆེན་འཐེན་དགོས། དང་པོ་དེ་ལ་གཅིག་ཆེན་ག་ཅི་ལབ་ན། གྲངས་ཀ་འགོ་བཙུགས་པའི་སྐབས་སུ་ག་དུས་ནས་ང་ཚོས་ཀྱི་གྲངས་ཀ་འགོ་བཙུགས་པའི་སྐབས་སུ་གཅིག་གནས་ནས་འགོ་བཙུགས་ཀྱི་ཡོད་ཙང་། འཐེན་རྩིས་སྡོམ་རྩིས་བཏང་བའི་སྐབས་སུ་ཡང་ང་ཚོས་ཀྱི་གཅིག་གནས་ནས་འཐེན་དགོས་སྐོར། ད་དེ་ལ་ང་ཚོས་ཀྱི་གཅིག་གནས་ག་ཚོད་འདུག་ལབ་ན། གཅིག་གནས་དགུ་འདུག་ཨ། ད་གཅིག་གནས་དགུ། འདི་གཅིག་གནས་དགུ་ནས་འདི་གཅིག་གནས་དགུ་འཐེན་པ་ཡིན་ན། གཅིག་ཆེན་དགུ་ནས་གཅིག་ཆེན་དགུ་འཐེན་པ་ཡིན་ན་ང་ཚོ་ལ་ག་རེ་ག་ཚོད་ཐོབ་དགོས་ལབ་ན། ཀླད་ཀོར་ཐོབ་དགོས་འདུག་ཨ། ད་ང་ཚོ་ཡི་གཅིག་ཆེན་འཐེན་ཚར་ད། ད་འདི་ལ་སྟོང་པ་ཆགས་ཚར། ད་ཀླད་ཀོར་ར། དེ་ལ་གཅིག་ཆེན་ཅི་ཡང་མི་འདུག་ཨ། ཀླད་ཀོར། ད་གཅིག་ཆེན་འཐེན་ཚར་ཤུལ་ལ། ད་བཅུ་ཆེན་འཐེན་དགོས། བཅུ་གནས། ད་དེ་ལ་བཅུ་ཆེན་བཞི་འདུག་བཅུ་ཆེན་གཅིག་འདུག་བཅུ་ཆེན་བཞི་ནས་བཅུ་ཆེན་གཅིག་འཐེན་པ་ཡིན་ན། ད་ང་ཚོ་གཅིག་གནས་འཐེན་ཚར། བཅུ་གནས་དེ་འཐེན་དགོས་ར། ད་བཅུ་གནས་ལ་ག་ཚོད་འདུག་ལབ་ན། བཅུ་གནས་བཅུ་ཆེན་བཞི་འདུག་ཨ་ནི། བཅུ་ཆེན་བཞི་ནས་བཅུ་ཆེན་ག་ཚོད་འཐེན་དགོས་ལབ་ན། བཅུ་ཆེན་གཅིག་འཐེན་དགོས་ར། བཅུ་ཆེན་བཞི་གིས་40ཐམ་པ། 40ཐམ་པ་ནས་10འཐེན་པ་ཡིན་ན་ང་ཚོ་ལ་30ར། བཅུ་ཆེན་བཞི་ནས་བཅུ་ཆེན་གཅིག་འཐེན་པ་ཡིན་ན་30། ད་དེ་སོང་ཙང་ང་ཚོ་གི་གྲངས་49ནས་19འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་དགོས་ལབ་ན། འཐེན་ཐོབ་དེ་30ཐོབ་དགོས། ད་དཔེ་མཚོན་གཞན་པ་འདྲ་བོ་ཞིག་ལེན་པ་ཡིན་ན། ད་གྲངས་ཀ་དེ་ལ་གཟིགས་དང་། ད་གྲངས་ཀ་དེ་ལ་657ནས་ནི་243འཐེན་པ་ལབ་དགོས། ད་ཁོང་ཚོ་གཉིས་བར་ལ་ཁྱད་པར་ག་ཚོད་ཡོད་མེད། ཡང་མིན་ན་ཁོང་ཚོ་གཉིས་ཀྱི་ཧེ་བག་ག་ཚོད་ཡོད་མེད་འདི་འཚོལ་ལ་ག་ཕྱིན་ན་འཐེན་རྩིས་བཏང་དགོས་ར། ད་དེ་ལ་འཐེན་རྩིས་བཏང་དགོས་ཀྱི་ཡོད་པ་དེ་ག་འདྲས་ཟེར་དགོས་ན། དེ་ལ་རྟགས་འདི་འཐེན་རྟགས་བེད་སྤྱོད་བཏང་འདུག་ཨ། ད་གལ་སྲིད་ང་ཚོའི་དཔེ་རིས་དེ་ལ་གཟིགས་པ་ཡིན་ན། ད་དཔེ་རིས་འདི་ནང་ལོགས་ལ་ང་ཚོས་ཀྱི་འདི་ཚོ་བཏོན་ཡོད་རེད། འདི་གོང་གི་སློབ་ཚན་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་འདི་གཅིག་ཆེན་རེད། འདི་བཅུ་ཆེན་རེད། འདི་བརྒྱ་ཆེན་རེད། ད་དེ་ལ་གཟིགས་དང་། གྲངས་བརྒྱ་དང་དེ་ལ་བརྒྱ་བྱས་པ་ག་ཚོད་འདུག་དྲུག་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་ཨ་ནི་བརྒྱ་ཆེན་དྲུག་ བཅུ་ཆེན་ག་ཚོད་འདུག་ལབ་ན་བཅུ་ཆེན་ལྔ། གཅིག་གཉིས་གསུམ་བཞི་ལྔ། གཅིག་ཆེན་ག་ཚོད་འདུག་ལབ་ན་གཅིག་ཆེན་དྲུག་འདུག་ཨ། འདི་ག་ཚོད་མཚོན་གྱི་རེད། 657་མཚོན་གྱི་རེད། ད་657་ནས་ང་ཚོ་ལ་ག་ཚོད་འཐེན་དགོས་རེད་ལབ་ན་243། ད་དཔེ་རིས་འོག་འདི་གི་དཔེ་རིས་འདི་ལ་གཟིགས་པ་ཡིན་ན། དཔེ་རིས་འདི་ལ་གཟིགས་པ་ཡིན་ན་ང་ཚོས་ག་གཏོང་གི་རེད། འདི་བརྒྱ་ཆེན་ག་ཚོད་འདུག་བརྒྱ་ཆེན་གཉིས། བརྒྱ་ཆེན་གཅིག་བརྒྱ་ཆེན་གཉིས། བརྒྱ་ཆེན་གཉིས་ཀྱི་200། བཅུ་ཆེན་ག་ཚོད་འདུག་གཅིག་གཉིས་གསུམ་བཞི། བཅུ་ཆེན་བཞི་གི་40་ཐམ་པ། གཅིག་ཆེན་གསུམ་འདུག་ཨ། ད་དེ་ནས་འཐེན་པའི་སྐབས་སུ། ད་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་རིགས་མཐུན་པ་དེ་ཚོ་འཐེན་ཐུབ་རེད། གཅིག་ཆེན་ནས་གཅིག་ཆེན་འཐེན་ཐུབ་རེད། བཅུ་ཆེན་ནས་བཅུ་ཆེན་འཐེན་ཐུབ་རེད། བརྒྱ་ཆེན་ནས་བཅུ་ཆེན་འཐེན་ཐུབ་ཡ་ཡོད་མ་རེད། དེ་སོང་ཙང་དང་པོ་ག་དུས་ནས་ང་ཚོས་ཀྱི་གཅིག་གནས་དེ་སྔོན་ལ་འཐེན་དགོས་ར། གཅིག་གནས་དེ་སྔོན་ལ་འཐེན་པ་ཡིན་ན། ད་གཅིག་གནས་ལ་གཟིགས་པ་ཡིན་ན་ང་ཚོས་ཀྱི། ད་གཅིག་གནས་དེ་ལ་ག་ཚོད་ནས་ག་ཚོད་འཐེན་དགོས་ལབ་ན་དེ། གཅིག་ཆེན་ག་ཚོད་འདུག་དེ་ལ་གཅིག་ཆེན་བདུན་འདུག་ཨ། གཅིག་ཆེན་བདུན་ནས་ང་ལ་གཅིག་ཆེན་ག་ཚོད་འཐེན་དགོས་རེད། གསུམ་འཐེན་དགོས་རེད། འདི་དེ་ནས་འཐེན་དགོས་རེད། འདི་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ལྷག་གི་འདུག་གཅིག་ཆེན་བཞི་ལྷག་གི་འདུག་ཨ། གཅིག་གནས་ལ་གཅིག་ཆེན་བདུན་ནས་གཅིག་ཆེན་གསུམ་འཐེན་པ་ཡིན་ན་གཅིག་ཆེན་བཞི། དེ་ཏག་ཏག་རག་སོང་། ང་ཚོ་ལ་གཅིག་ཆེན་བཞི། ད་གཅིག་གནས་འཐེན་ཚར་བའི་ཤུལ་ལ་ད་ང་ཚོས་ག་པར་འགྲོ་ཡ་ལབ་ན་བཅུ་གནས་འདི་འཐེན་དགོས་རེད། ད་བཅུ་གནས་ལ་གཟིགས་པ་ཡིན་ན། བཅུ་ཆེན་ལྔ་ནས་བཅུ་ཆེན་བཞི་འཐེན་དགོས་རེད། ད་བཅུ་ཆེན་ལྔ་གིས་50་ཐམ་པ་ར། བཅུ་ཆེན་བཞི་གིས་40་ཐམ་པ། 50་ནས་40་འཐེན་པ་ཡིན་ན་ག་ཚོད་ལྷག་ལབ་ན་10། ད་དེ་ལ་བཞི་འདུག་ཨ། འདི་བཞི་དེ་ནས་འདི་བཞི་འདི་འཐེན་དགོས་རེད། འདི་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་རག་གི་འདུག་ལྷག་གི་འདུག་གཅིག་ལྷག་གི་འདུག་ཨ། ཨ་ནི་གཅིག་བཅུ་ཆེན་གཅིག་གིས་ག་ཚོད་རེད། 10་ཐམ་པ་མཚོན་གྱི་ཡོད་ར། ཨ་ནི་བཅུ་ཆེན་ལྔ་ནས་བཅུ་ཆེན་བཞི་འཐེན་པ་ཡིན་ན་བཅུ་ཆེན་གཅིག་ད་བཅུ་ཆེན་འཐེན་ཚར་བའི་རྗེས་ལ་ང་ཚོས་ག་རེ་འཐེན་དགོས་ལབ་ན། བརྒྱ་གནས་འདི་འཐེན་དགོས་རེད། བརྒྱ་ཆེན་བྱས་པ་འདི། ད་བརྒྱ་གནས་ལ་གཟིགས་དང་། བརྒྱ་ཆེན་ལ་ག་ཚོད་འདུག་བརྒྱ་ཆེན་དྲུག་ནས་ང་ཚོ་ལ་ག་ཚོད་འཐེན་དགོས་རེད། བརྒྱ་ཆེན་ལྔ། བརྒྱ་ཆེན་དྲུག་ཞུ་བའི་སྐབས་སུ་ང་ཚོ་གི་600་མཚོན་གྱི་ཡོད་ར། 600་ནས་བརྒྱ་ཆེན་གཉིས་ལ་ལྟོ་ཚོ་200། 600་ནས་200་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་ལབ་ན་400་ར། འདི་གཉིས་དེ་ནས་འདི་གཉིས་འདི་འཐེན་དགོས་རེད། འདི་གཉིས་འདི་འཐེན་པ་ཡིན་ན་ང་ཚོ་ག་ཚོད་ལྷག་རེད། བཞི་ལྷག་ར། བརྒྱ་ཆེན་བཞི་ག་ཚོད་མཚོན་གྱི་ཡོད་རེད། 400། དེ་སོང་ཙང་ཁོང་ཚོ་གཉིས་འཐེན་རྩིས་དང་657་ནས་243་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་ལབ་ན། 414། ད་414་ལ་བརྒྱ་ཆེན་བཞི། དེ་ལ་བརྒྱ་ཆེན་བཞི་འདུག་ཨ། བཅུ་ཆེན་གཅིག་འདི་བཅུ་ཆེན་ར། བཅུ་ཆེན་གཅིག་དེ་ལ་བཅུ་ཆེན་གཅིག་ལྷག་འདུག་ཨ། ཨ་ནི་གཅིག་ཆེན་བཞི། གཅིག་ཆེན་དེ་ལ་བཞི་ཏག་ཏག་ལྷག་འདུག་ཨ། ད་འཐེན་རྩིས་བཏང་བའི་སྐབས་སུ་ང་ཚོ་ཡི་འདུག་སེ་འཐེན་གྱི་རེད། ད་དཔེར་བརྗོད་གཞན་པ་ཞིག་ལེན་པ་ཡིན་ན། ད་64་ནས་52་འཐེན་ལབ་བྱས་ན། ད་གལ་སྲིད་64་ནས་52་འཐེན་པའི་སྐབས་སུ་ང་ཚོས་གཞུང་སྒྲིག་ཐོག་ལ་བརྩིས་པ་ཡིན་ན་འདུག་སེ་འགྲིག་ར། 64་ནས་52། ད་སྒྲིག་སྟངས་འདི་འདུག་སེ་ག་ཅིག་འགྲིག་དགོས་ཡོད་མེད་རྒྱུ་མཚན་བཤད་པ་ཡིན་ན། ད་དེ་ལ་64་ཞུ་བའི་སྐབས་སུ་ང་ཚོའི་གི་དྲུག་འདི་བཅུ་གནས་ལ་ཡོད་རེད། ཁོ་བཅུ་ཆེན་ར། བཞི་འདི་གཅིག་གནས་ལ་ཡོད་རེད། ཁོ་གཅིག་ཆེན་རེད། ད་52་ལ་གཟིགས་པ་ཡིན་ན་ལྔ་འདི་ག་རེ་བཅུ་གནས་ཡོད། བཅུ་གནས་ཡིན་ཙང་ཁོ་བཅུ་ཆེན་ཆགས་དགོས། གཉིས་འདི་ག་པ་ལ་ས་ཆ་ག་པ་ལ་བསྡད་ཡོད་ལབ་ན་གཅིག་གནས་ལ་བསྡད་ཡོད་རེད། ཁོ་ག་རེ་གཅིག་ཆེན་རེད། དེ་སོང་ཙང་ང་ཚོ་གི་གཅིག་ཆེན་ནས་གཅིག་ཆེན་འཐེན་ཐུབ་རེད། བཅུ་ཆེན་ནས་བཅུ་ཆེན་འཐེན་དགོས་རེད། དེ་སོང་ཙང་ཁོང་ཚོ་གཉིས་མཉམ་དུ་བཞག་ཡོད། ད་64་ལ་གཟིགས་པ་ཡིན་ན་བཅུ་ཆེན་དྲུག་དང་གཅིག་ཆེན་བཞི་ར། དེ་ལ་བཅུ་ཆེན་དྲུག་དང་གཅིག་ཆེན་བཞི། 52་ལ་གཟིགས་པ་ཡིན་ན་བཅུ་ཆེན་ལྔ་དང་ཨ་ནི་གཅིག་ཆེན་གཉིས་ཆགས་སོང་ཨ། ད་གོང་དུ་ཞུ་བ་ནང་བཞིན་རེད། རིགས་མཐུན་པ་དེ་ཚོ་མཉམ་དུ་འཐེན་ཐུབ་ར། ད་འདི་ནང་ལོགས་ལ་ད་གཅིག་ཆེན་བཞི་ནས་གཅིག་ཆེན་གཉིས་འཐེན་པ་ཡིན་ན། གཅིག་ཆེན་བཞི་ནས་གཅིག་ཆེན་གཉིས་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ལྷག་ཡོད་ལབ་ན་གཅིག་ཆེན་གཉིས་ལྷག་སོང་ཨ། བཞི་ནས་གཉིས་འཐེན་པ་ཡིན་ན་གཉིས་ལྷག་རེད། གཉིས་དེ་ག་རེ་ལབ་ན་གཅིག་ཆེན་གཉིས་རེད་ལབ་དགོས་རེད། ད་གཅིག་ཆེན་འཐེན་ཚར་བའི་རྗེས་ལ་ང་ཚོ་ཡི་བཅུ་ཆེན་འཐེན་དགོས་ཀྱི་ར། ད་དེ་ལ་བཅུ་ཆེན་ག་ཚོད་རེད། བཅུ་ཆེན་དྲུག་དེ་ལ་ག་ཚོད་རེད། བཅུ་ཆེན་ལྔ། བཅུ་ཆེན་དྲུག་བཅུ་ཆེན་ལྔ། བཅུ་ཆེན་དང་བཅུ་ཆེན་འཐེན་ཐུབ་ར། བཅུ་ཆེན་དྲུག་ནས་བཅུ་ཆེན་ལྔ་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་རེད་ལབ་ན། བཅུ་ཆེན་གཅིག་ད་བཅུ་ཆེན་གཅིག་དང་གཅིག་ཆེན་གཉིས་ལ་ལྟོས་སོ། འདི་གི་གྲངས་ཀ་ག་ཚོད་མཚོན་གྱི་རེད། 12། དེ་སོང་ཙང་64་ནས་52་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་རེད་ལབ་ན་12། བཅུ་ཆེན་གཅིག་དང་གཅིག་ཆེན་གཉིས་ཐོབ་ཀྱི་འདུག་ད་ང་ཚོ་ཡི་དཔེ་མཚོན་གཞན་པ་འདྲ་བོ་ཞིག་ལེན་པ་ཡིན་ན། ད་གྲངས་གནས་གསུམ་ཅན་གྱི་གྲངས་ཤིག་ལེན་པ་ཡིན་ན། ད་འདི་ནང་ལོགས་ལ་ང་ཚོ་ཡི་256་ནས་25་འཐེན་པའི་སྐབས་སུ་ད་འདི་འཐེན་སྟངས་འདི་ག་འདྲས་ཡིན་མེད། ད་འཐེན་རྩིས་འདི་ཁོང་ཚོ་གཉིས་བར་ལ་ཧེ་བག་ག་ཚོད་ཡོད་མེད་འདི་འཚོལ་ལབ་བྱས་ན། ད་འདི་དང་པོ་དེ་ལ་གཞུང་སྒྲིག་ཐོག་ལ་བསྒྲིགས་པ་ཡིན་ན་ད་འདུག་སེ་འགྲིག་རེད། ད་གཞུང་སྒྲིག་ཐོག་ལ་འདུག་སེ་ག་ཅིག་འགྲིག་རེད་ལབ་ན། ད་དེ་ལ་ང་ཚོའི་གི་གནས་དང་གནས་ཐོབ་སྦྱངས་ཚར་ར། ད་གནས་དང་གནས་ཐོབ་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་256་ལ་ལྟོས་སོ་གཉིས་འདི་བརྒྱ་གནས་ལ་ཡོད་རེད། དེ་སོང་ཙང་བརྒྱ་ཆེན་གཉིས་འདུག་ཨ། བརྒྱ་ཆེན་གཉིས། བཅུ་ཆེན་ལྔ། གཅིག་ཆེན་དྲུག་ད་25་ལ་ལྟོས་སོ་ལྔ་འདི་གཅིག་ཆེན་རེད། གཉིས་འདི་བཅུ་ཆེན་རེད། དེ་སོང་ཙང་ཁོ་བཅུ་ཆེན་དང་བཅུ་ཆེན་མཉམ་དུ་བཞག་གཅིག་ཆེན་དང་གཅིག་ཆེན་མཉམ་དུ་བཞག་ཡོད་རེད། ད་དེ་ལ་གཟིགས་པ་ད། གཅིག་གནས་ལ་256་ལ་ལྟོས་དྲུག་དེ་གཅིག་གནས་ལ་རེད། ཨ་ནི་ལྔ་དེ་ཆུ་གནས་ལ་རེད། གཉིས་དེ་རྒྱ་གནས་ལ་རེད། ད་25ཞུ་བའི་སྐབས་སུ་ང་ཚོ་གི་གཉིས་དེ་ག་རེ་ཆུ་གནས་རེད། ཨ་ནི་ལྔ་དེ་ག་རེ་གཅིག་གནས་རེད། ཨ་ནི་དེ་སོང་ཙང་གཅིག་གནས་དང་གཅིག་གནས་མཉམ་དུ་བཞག་ཆུ་གནས་དང་ཆུ་གནས་མཉམ་དུ་བཞག་ཨ་ནི་གཅིག་གནས་གཅིག་ཅན་ནས་གཅིག་ཅན་འཐེན་ཐུབ་རེད། བཅུ་ཅན་ནས་བཅུ་ཅན་འཐེན་ཐུབ་རེད། ད་256ལ་གཟིགས་པ་ཡིན་ན་དེ་ལ་ང་ཚོ་ལ་བརྒྱ་ཆའི་གཉིས། དེ་ལ་བརྒྱ་ཆད་པ་གཉིས་ཡོད་ར། བརྒྱ་ཆད་པ་གཉིས། བཅུ་ཆད་པ་ལྔ། གཅིག་ཆད་པ་དྲུག 25ལ་དེ་ཚོ་བརྒྱ་ཅན་བཅད་ཡོད་མ་རེད། བརྒྱ་ཆད་པ་ཀླད་ཀོར་ར། དེ་ལ་བརྒྱ་ཆད་པ་མེད་ཙང་བརྒྱ་ཆད་པ་ཀླད་ཀོར། བཅུ་ཆད་པ་ག་ཚོད་འདུག་ལབ་ན་བཅུ་ཆད་པ་གཉིས། གཅིག་ཆད་པ་ག་ཚོད་འདུག་ལབ་ན་གཅིག་ཆད་པ་ལྔ། གཅིག་ཆད་ལྔ་འདུག་ཨ། དེ་སོང་ཙང་ང་ཚོས་ཀྱི་གཅིག་ཅན་ནས་གཅིག་ཅན་འཐེན་ཐུབ་ར། ཨ་ནི་གཅིག་ཅན་དྲུག་ནས་གཅིག་ཅན་ལྔ་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་འདུག་ལབ་ན་ཨ་ནི་གཅིག་ཅན་གཅིག་ཐོབ་ཀྱི་འདུག་ད་བཅུ་ཅན་ནས་བཅུ་ཅན་འཐེན་ཐུབ་ར། བཅུ་ཅན་ལྔ་ནས་དེ་ལ་བཅུ་ཅན་ལྔ་འདུག་ཨ། བཅུ་ཅན་ལྔ་ནས་བཅུ་ཅན་གཉིས་འཐེན་པ་ཡིན་ན། ད་དེ་ལ་བཅུ་ཆད་པ་ལྔ། བཅུ་ཆད་པ་ལྔ་ཡིས་50ར། བཅུ་ཆད་པ་གཉིས་ཀྱིས་20ཐམ་པ་ར། 50ནས་20འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་རེད་ལབ་ན། བཅུ་ཅན་གསུམ། བཅུ་ཅན་གསུམ་གྱིས་30ཐམ་པ། 50ནས་20འཐེན་པའི་སྐབས་སུ་30ཐོབ་ཀྱི་ར། ད་བཅུ་ཅན་འཐེན་ཚར་བའི་རྗེས་ལ་ང་ཚོ་གིས་བརྒྱ་ཅན་འཐེན་དགོས་ར། བརྒྱ་ཅན་གཉིས་ནས་བརྒྱ་ཅན་ཀླད་ཀོར་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ལྷག་རེད། བརྒྱ་ཅན་གཉིས་རང་ལྷག་རེད། དེ་སོང་ཙང་ང་ཚོ་གི་གྲངས་256ནས་ཨ་ནི་25འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་ལབ་ན། བརྒྱ་ཆད་པ་གཉིས། བཅུ་ཆད་པ་གསུམ། གཅིག་ཆད་པ་གཅིག་དེ་སོང་ཙང་འདི་གྲངས་འདི་ལ་ག་ཚོད་ཞུ་དགོས་རེད། ང་ཚོ་གི་231ལྷག་གི་འདུག་ཞུ་ཡ་རེད། ད་ང་ཚོ་གི་ཕལ་ཆེར་འདི་ཏོག་ཙམ་ཅིག་མགོ་ཚོས་ཀྱི་རེད། ད་གལ་སྲིད་ང་ཚོ་གི་དཔེ་མཚོན་གཞན་པ་འདྲ་བོ་ཅིག་ལེན་པ་ཡིན་ན། དཔེ་ཆ་བཞག་ན་ང་ལ་གྲངས་435ནས་ཨ་ནི་125འཐེན་ལབ་བྱས་ན། ད་ཁོང་ཚོ་གཉིས་བར་ལ་ཁྱད་པར་ག་ཚོད་འདུག་དེ་ཞུ་བ་ཡིན་ན་ང་ཚོ་གི་གཞུང་སྒྲིག་ཐོག་ལ་བྲིས་དགོས་ར། གཞུང་སྒྲིག་ཐོག་ལ་བྲིས་པའི་སྐབས་སུ་ང་ཚོ་གི་འདུག་སེ་བྲིས་ར། དེ་འདུག་སེ་ག་ཅིག་བྲིས་ལབ་ན། འཐེན་རྩིས། རྩ་བའི་རྩི་ཐབས་དེ་འཐེན་རྩིས་བཏང་དགོས་ཀྱི་ཡོད་ཙང་ང་ཚོ་གི་འཐེན་རྟགས་བླུགས། ད་འདུག་སེ་ག་ཅིག་བྲིས་ལབ་ན། ད་དེ་ལ་གནས་དང་གནས་ཐོབ་ཐོག་ནས་བསམ་བཏང་བ་ཡིན་ན། 435དེ་ལ་ལྔ་དེ་གཅིག་གནས་རེད། འདི་ལྔ་དེ་གཅིག་གནས་རེད། གཅིག་གནས་དང་གཅིག་གནས་མཉམ་དུ་བཞག་བཅུ་གནས་དང་བཅུ་གནས་མཉམ་དུ་བཞག་བརྒྱ་གནས་དང་བརྒྱ་གནས་མཉམ་དུ་བཞག་གཅིག་ཅན་ལྔ་ནས་གཅིག་ཅན་ལྔ་འཐེན་པ་ཡིན་ན། ལྔ་ནས་ལྔ་འཐེན་པ་ཡིན་ན་ཀླད་ཀོར་ར། གཅིག་ཅན་ཀླད་ཀོར་ལྷག་གི་འདུག་གཅིག་ཅན་གསུམ་ནས་གཅིག་ཅན་གཉིས་འཐེན་པ་ཡིན་ན། 30ནས་20། གཅིག་ཅན་གསུམ་ལ་དུ་གསུམ། བཅུ་ཅན་གསུམ་ལ་དུ་30ར། བཅུ་ཅན་གཉིས་ལ་དུ་20ཐམ་པ་ར། ད་བཅུ་ཅན་གསུམ་ནས་བཅུ་ཅན་གཉིས་འཐེན་པ་ཡིན་ན་ང་ཚོ་ལ་བཅུ་ཅན་གཅིག་ལྷག་འདུག་བཅུ་ཅན་གཅིག་ལབ་ན་10ཐམ་པ། ད་བརྒྱ་ཅན་བཞི་ནས་བརྒྱ་ཅན་གཅིག་འཐེན་པ་ཡིན་ན། བརྒྱ་ཆད་པ་བཞི་ནས་བརྒྱ་ཆད་པ་གཅིག་འཐེན་པ་ཡིན་ན་ང་ལ་ག་ཚོད་ལྷག་འདུག་བརྒྱ་ཆད་པ་གསུམ་ལྷག་འདུག་ཨ། དེ་སོང་ཙང་435ནས་125འཐེན་པ་ཡིན་ན་ང་ལ་ག་ཚོད་ཐོབ་ཀྱི་འདུག་ལབ་ན། 310ཐོབ་ཀྱི་འདུག་དེ་སོང་ཙང་ང་ཚོ་གི་འཐེན་རྩིས་བཏང་བའི་སྐབས་སུ་འདུག་སེ་བྱས་རེད། གནས་དང་གནས་ཐོབ་བསམ་བློ་བཏང་། ཨ་ནི་ང་ཚོ་གི་འཐེན་རྩིས་ལ་ཏོག་ཙམ་ཧེ་བག་ཡང་མིན་ན་ག་དུས་ནས་ཉུང་དུ་འགྲོ་གི་ཡོད་པ་དེ་བསམ་བློ་བཏང་དགོས་ཀྱི་རེད། ཨ་ནི་ཕལ་ཆེར་ཚང་མ་ལ་ཨོ་མགོ་ཚོས་ཡོད་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་།